ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་རྟེན་གཞི་བྱས་པའི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་91ལ་འཁོར་བའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་སྐུ་མགྲོན་གཙོ་བོ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་91ལ་འཁོར་བའི་འཁྲུངས་སྐར་ལ་མི་མང་ལ་གསུང་བཤད་གནང་དོན་ལ། བྱམས་བརྩེའི་ལོ་སྲུང་བརྩི་གནང་བ་བཞིན་རྒྱུན་དུ་ལག་བསྟར་གནང་རྒྱུ་གལ་ཆེན་པོ་ཡིན་པ། དེ་བརྒྱུད་ནས་བདེ་སྐྱིད་ལྡན་པའི་འཚོ་བ་ཞིག་སྐྱེལ་རྒྱུ། ལུས་ངག་ཡིད་གསུམ་གྱི་སྒོ་ནས་རྒྱལ་བའི་བཀའ་བསྒྲུབ་རྒྱུ་དང་། བོད་མིའི་སྐད་དང་ཡི་གེ་རྒྱུན་འཛིན། ནང་ཁུལ་འཆམ་པོ་གནང་རྒྱུ་དང་། སྤྱི་པའི་དོན་དག་ལ་འབད་བརྩོན་གནང་དགོས་གལ་ཆེ་བའི་བཀའ་སློབ་གནང་བ་སོགས་བྱུང་སོང་། དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་དང་དབུས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་ནས་༸གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་མ་ཟད། ཁེ་ན་ཌའི་ནང་བོད་མིའི་འཕེལ་རིམ་དང་། ཁེ་ན་ཌའི་གཞུང་ཕྱོགས་ནས་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ལ་སྲུང་སྐྱོབ་གནང་རྒྱུར་རྒྱབ་སྐྱོར་གནང་བཞིན་ཡོད་པ། དེ་མིན་བོད་རིགས་གཞོན་སྐྱེས་ཚོར་གྲོས་ཚོགས་ནང་དུ་ཟབ་སྦྱོང་གནང་བཞིན་ཡོད་པ། བོད་མི་ཚོའི་རང་ཐག་རང་གཅོད་ལ་རྒྱབ་སྐྱོར་ཡོད་པ། དེ་བཞིན་༸གོང་ས་མཆོག་གི་བྱམས་དང་སྙིང་རྗེ། ཞི་བདེར་ཕྱག་ལས་རླབས་ཆེན་གནང་བཞིན་པར་དད་གུས་དང་འཛམ་གླིང་སྤྱི་ལ་ཕན་བདེ་བསྐྲུན་པ་སོགས་ཀྱི་མཛད་འཕྲིན་ལ་ཡི་རངས་ཞུ་བཞིན་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། དེ་མིན་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ནས་རྒྱལ་བའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་རྒྱལ་བའི་མཛད་འཕྲིན་ནི་བདག་ཅག་གི་སྟོན་པ་ལས་ལྷག་པའི་སེམས་ཅན་གྱི་འགྲོ་དོན་བསྐྱངས་གནང་ཡོད་པ་བཞིན། ད་དུང་བོད་མི་ཚོའི་ངོས་ནས་རྒྱལ་བའི་མཛད་འཕྲིན་རྒྱས་ཐུབ་དང་མ་ཐུབ་མི་མང་གི་བཀའ་གསུང་ཅི་སྒྲུབ་ལ་རག་ལས་ཡོད་པའི་སྐོར་ལ་འགྲེལ་བརྗོད་དང་། ད་དུང་ཡང་བླ་མའི་མཛད་འཕྲིན་རྒྱས་དགོས་ན་རྗེས་འཇུག་པ་ཚོས་ལག་ལེན་དངོས་ཀྱི་ཐོག་ནས་བཀའ་གསུང་གནང་དགོས་པའི་སྐོར་ལ་གསུང་བཤད་གནང་བ་སོགས་བྱུང་སོང་། ཡང་གྲོང་སྡེའི་སྤྱི་ཁྱབ་ལྕམ་ཨོ་ལི་ཝར་མཆོག་ལགས་ནས་ཀྱང་མགོན་པོ་གང་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་གནང་བ་མ་ཟད། ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་མགོན་པོ་གང་ཉིད་ཀྱིས་སྤྱི་ཚོགས་ནང་དཀའ་ངལ་མང་དག་ཞིག་ལ་མགོན་སྐྱབས་དང་ལམ་སྟོན་གནང་ནས་བྱམས་བརྩེའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་བརྩོན་གནང་བར་ཡི་རངས་དང་གུས་བརྩི་གནང་བཞིན་ཡོད་པ་སོགས་ཀྱི་གཏམ་བཤད་གནང་བ་མ་ཟད། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཕྱུག་ལྷ་ལགས་སུ་ཕྱག་འཁྱེར་གཟེངས་རྟགས་ཤིག་གནང་བ་སོགས་བྱུང་སོང་། དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་སྐྱབས་རྗེ་ཁྲོམ་མཆོག་རིན་པོ་ཆེ་མཆོག་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་བོད་རང་བཙན་མ་ཤོར་གོང་བོད་ནང་ལེགས་བཅོས་གང་གནང་མིན་དང་། བཙན་བྱོལ་དུ་ཕེབས་རྗེས་བོད་ཕྲུག་ཚོའི་ཤེས་ཡོན་བསྐྲུན་སླད་སྐུ་ངལ་གང་གནང་བ། དེ་མིན་བཙན་བྱོལ་ནང་དུ་དམངས་གཙོའི་གཞུང་ཆེད་འཛུགས་གནང་བ། ཕྱག་དེབ་200ལྷག་ཙམ་ཞིག་ལྗགས་རྩོམ་གནང་བ། དུས་ལ་བབ་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ངོ་སྤྲོད་གནང་བ། ཐུགས་བསྐྱེད་དམ་བཅའ་བཞི་བཅས་ཀྱི་རླབས་ཆེན་གྱི་མཛད་འཕྲིན་བསྐྱངས་པར་རྒྱུན་དུ་རྗེས་དྲན་དང་བཀའ་གསུང་ཅི་སྒྲུབ་གནང་དགོས་པ་བཀའ་སློབ་གནང་བ་སོགས་བྱུང་སོང་། ཡང་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཀ་རིམ་བྷ་དན་སི་མཆོག་ནས་ཀྱང་གཅིག་མཚུངས་ཀྱིས་༸གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་གནང་བ་མ་ཟད། མགོན་པོ་གང་ཉིད་ཀྱིས་བྱམས་དང་སྙིང་རྗེའི་ལམ་སྟོན་གནང་བ་བཞིན་ཁེ་ན་ཌའི་གཞུང་ནས་ཀྱང་གཅིག་མཚུངས་ཀྱི་ལག་ལེན་གནང་དུས་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལ་མཐུན་པའི་སྐོར་ལ་ཤར་བསྐྱོད་གནང་བཞིན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། མ་ཟད། ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཀ་པོ་ཆེ་བུ་ཁྲིད་ལགས་ནས་ཀྱང་། རྒྱལ་བའི་འཁྲུངས་སྐར་ལ་འཚམས་འདྲི་གནང་བ་མ་ཟད། ཁོང་ནས་སྤྱི་ཟླ་7པ་དེ་བཞིན་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བར་ངོས་འཛིན་གནང་བ་བཞིན་སྲུང་བརྩི་གནང་བཞིན་ཡོད་པའི་སྐོར་ལ་ངོ་སྤྲོད་ཀྱི་གཏམ་བཤད་གནང་བ་སོགས་བྱུང་སོང་། དེ་མིན་མགོན་པོ་གང་ཉིད་ལ་དབུ་བ་དཔུང་འདེགས་གནང་མཁན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་མཛད་འཕྲིན་ཕྱོགས་སྒྲིག་གནང་བ་ཞིག་མི་མང་དང་སྐུ་མགྲོན་རྣམས་ལ་གཟིགས་འབུལ་ཞུས་པ། དེ་བཞིན་སྐུ་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་སུ་མྱ་ངན་གུས་འདུད་དང་། ཁོང་གིས་སྐུ་ལུས་མེར་སྲེག་མ་གནང་གོང་གི་ཞལ་ཆེམས་བརྙན་ཐུང་ཞིག་མི་མང་རྣམས་ལ་གཟིགས་འབུལ་ཞུས་གནང་བ་མ་ཟད། གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་མ་སྦྱངས་འབྲས་ཨང་རིམ་གསུམ་པ་རྣམས་དང་ཡར་རྒྱས་ཆེ་ཤོས་འགྲོ་མཁན་ཁག་ཅིག་བཅས་ལ་ཕྱག་འཁྱེར་དང་ཕྱག་རྟགས་གསོལ་རས་གནང་བ་སོགས་བྱུང་སོང་། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་91ལ་འཁོར་བའི་འཁྲུངས་སྐར་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ནས་ཁུ་ར་གཏུབ་གནང་བ་དང་། དེ་བཞིན་རིག་གཞུང་སློབ་གྲྭའི་སློབ་མ་རྣམས་ནས་སྲོལ་རྒྱུན་གཞས་སྣ་ཁག་ཅིག་གཟིགས་འབུལ་གནང་བ་བཅས་ཀྱིས་ས་གནས་མི་མང་1000ལྷག་ལས་བརྒལ་བ་ཞིག་ ལྷན་འཛོམས་ཐོག་རྒྱལ་བའི་འཁྲུངས་སྐར་སྲུང་བརྩི་གནང་བ་བཞིན། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས་འཚམས་འདྲི་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གནང་བའི་ཐོག་བཀའ་གསུང་ཅི་སྒྲུབ་གནང་དགོས་པའི་སྐོར་ལ་གཏམ་བཤད་གནང་བ་སོགས་བྱུང་སོང་། མཐའ་དོན་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་91ལ་འཁོར་བའི་འཁྲུངས་སྐར་དེ་བཞིན་ཁེ་ན་ཌའི་ནང་གནས་སྡོད་བོད་མི་ཚོས་སྲུང་བརྩི་དང་བཀའ་དྲིན་རྗེས་དྲན་ཞུ་བཞིན་འདུག། གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཨོ་རྒྱན་བཀྲ་ལྷ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་རྒྱང་སྲིང་ཞུ་གི་ཡོད།